རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་གཙུག་ལག་རབ་འབྱམས་པའི་མཐར་ཕྱིན་སློབ་མ་ཚོས་བོད་ཀྱི་རིག་གཞུང་དང་སྐད་ཡིག་སྐོར་ཆེད་རྩོམ་བྲིས་པའི་སྐོར་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། དེ་རིང་ལེ་ཚན་གསུམ་པའི་ནང་ཤེས་རབ་སྐྱིད་དང་ཚེ་རིང་བདེ་སྐྱིད་ལགས་གཉིས་དང་ལྷན་དུ་ང་ཚོ་ངོས་ནས་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་ཤེས་རབ་སྐྱིད་ལགས་ཀྱིས་མོ་རང་གི་མཐར་ཕྱིན་གྱི་ཆེད་རྩོམ་གྱི་བརྗོད་གཞི་དེ་བཙན་བྱོལ་ནང་བོད་ཀྱི་བྱིས་པའི་རྩོམ་རིག་གི་བྱུང་བ་དང་གནས་བབ་ལ་དཔྱད་པ་ཞེས་པའི་བརྗོད་གཞི་ཐོག་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ཤེས་རབ་སྐྱིད་ལགས་དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ། ལགས་སོ་རྒན་ལགས། བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་གཟིགས་གསན་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་དང་ལྷག་དཀར་བཟང་ཞུ་ཡིན། ལགས་སོ། ད་ངའི་དྲི་བ་ཐོག་མ་དེ་འདི་ཡིན། ད་ང་རང་ཚོ་དཔེར་ན་བྱིས་པའི་རྩོམ་རིག་ཟེར་དུས་ཙམ་པ་ག་འདྲ་ཅིག་ལ་ངོས་འཛིན་དགོས་སྐོར། ཨོ་ལགས་སོ་རྒན་ལགས། ད་བྱིས་པའི་རྩོམ་རིག་ལ་དེ་ངོས་འཛིན་ད་ང་རང་གི་ངོས་ནས་ཞུ་བ་ཡིན་ན་བྱིས་པའི་རྩོམ་རིག་དེ་ད་བྱིས་པའི་བསམ་བློ་དང་མཐུན་པ་བྱས་བྱིས་པའི་འཆར་སྣང་དང་འབྲེལ་བ་ཡོད་པ་བྱས་དེ་དག་ཡང་ད་བྱིས་པ་ལ་སྤྲོ་སྣང་སྤྲད་ཐུབ་པ་ཞིག་བྱས་དེ་བྱིས་པའི་ལོ་ཚད་དང་མཐུན་པའི་ཐོག་ནས་བྲིས་བཞག་པའི་ད་སྒྲུང་རྩོམ་ཡིན་ནའི་རེད། རྩོམ་ཐུང་ཡིན་ནའི་རེད། བྱིས་པའི་སྙན་དེབ་དང་སྙན་ཚིག་ལ་སོགས་པ་དེ་ཚོ་བྱིས་པའི་རྩོམ་རིག་ལ་ངོས་འཛིན་བྱེད་ཡོད། འདི་དང་མཐུན་བྱས་ད་བྱིས་པའི་རྩོམ་རིག་དེ་ད་ཚད་ལྡན་ཅིག་ཡོང་ཡ་ལ་རྩོམ་པ་པོ་ཡང་ན་བྲིས་པ་པོ་དེ་ག་འདྲས་འགྲོ་དགོས་འདུག་ཞུ་བ་ཡིན་ན་དེ་ད་བྱིས་པ་རང་མཉམ་དུ་གཤིབ་བྱས་བྱིས་པའི་གི་ད་སེམས་ཁམས་དེ་རྒྱུས་ལོན་བྱས་བྱས་བྱིས་པའི་གི་དགའ་ཕྱོགས་དེ་ག་རེ་རེད་འདུག་འོ་དེ་ཚོ་ལ་རྒྱུས་ལོན་ཡག་པོ་བྱས་བྱས་བྱིས་པའི་བསམ་བློ་དང་མཐུན་པའི་ཐོག་ནས་བྲིས་ཡས་དེ་གལ་ཆེན་པོ་ཞིག་རེད་འདུག་ལ། ང་རང་གི་ཉམས་ཞིབ་ཁྲོད་ནས་ཡིན་ནའི་རེད། ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ་ད་བྱིས་སྒྲུང་སྒྱུར་པ་པོ་དང་རྩོམ་པ་པོ་མང་པོ་ཞིག་བྱུང་འདུག་དེ་ཚོ་ཚང་མ་བྱིས་པ་རང་དང་འབྲེལ་བ་ཡོད་པའི་བྱིས་པའི་ཕ་མ་དང་སློབ་གྲྭ་ཁག་གི་དགེ་རྒན་དེ་ཚོ་རེད་འདུག་ཞུ་ཡིན། ལགས་སོ། ད་ང་རང་ཚོས་དཔེར་ན་ད་བཙན་བྱོལ་ནང་གི་ད་བྱིས་པའི་རྩོམ་རིག་གི་འཕེལ་རིམ་སྐོར་ལ་ཅིག་བསམ་བློ་བཏང་བ་ཡིན་ན་ད་འཕེལ་རིམ་འགྲོ་སྟངས་འགྲོ་ཕྱོགས་ར་དེ་ག་འདྲ་འགྲོ་ཅིག་ལ་ངོས་འཛིན་བྱེད་ཡོད་ཁྱེད་རང་ངོས་ནས། ནའོ། ད་ངེད་ཀྱི་ཉམས་ཞིབ་དེ་ཚད་གཞི་འགྲོ་དེ་1990ནས་2020བར་དེ་ད་བར་གྱི་ཚད་གཞི་དེ་རེད་ར། འདི་ངེད་ཀྱི་ད་དབྱེ་བ་གསུམ་འགྲོ་ཅིག་ལ་དབྱེ་བཞག་རེད། 1990ནས་2020བར་བྱས། 1990ནས་2020བར་དུ་ར། དང་པོ་དེ་ལ་1990ནས་2000བར་དུ་བྱས། 2000ནས་2010། 2010ནས་2020བར་དུ་ར། ད་འདི་བར་གྱི་ད་འཕེལ་རིམ་འགྲོ་དེ་ཞུ་བ་ཡིན་ན། 1993ལོ་ལ་གངས་ལྗོངས་བྱིས་པའི་སྙན་དེབ་ལ་བསྒྱུར་ཏེ་འགོ་བཙུགས་འདུག་ར། འདི་ནང་ལོགས་ལ་ད་ནང་དོན་འགྲོ་དེ་སྒྲུང་ཐུང་བྱས། ད་རྩོམ་ཐུང་བྱས། སྙན་ཚིག་བྱས། རིག་རྩལ་དེ་ཚོ་རེད་འདུག་ར། ད་དེ་ཚོ་ལ་འདི་ནང་ལོགས་ལ་ད་རྩོམ་པ་པོ་འགྲོ་ཆ་བཞག་ན་དམིགས་བསལ་ད་མང་ཚོགས་ཁྲོད་ནས་རེད་འདུག་ར། དམིགས་བསལ་གྱི་འདི་ད་བྱིས་སྒྲུང་རང་བྲིས་མཁན་དང་རྩོམ་མཁན་འདྲ་རེད་མི་འདུག་ར། འོན་ཏེ་ཞུ་ཡ་ར། དེ་ནས་ད་2000ནས་2010བར་དུ་ད་དེ་ག་རེ། 2000ནས་2010བར་དུ། 2007ལོ་ལ་ཏྲེ་ལི་བོད་ཀྱི་སྒྱུ་རྩལ་དང་རྩོམ་རིག་གོང་འཕེལ་ཚོགས་པ་ལབ་རྒྱུ་ཅིག་འགོ་བཙུགས་འདུག་ཤེས་རིག་ལས་ཁུངས་རེད། སམ་བྷོ་ཊ་རེད། དེ་ཚོ་ནས་ད་བྱིས་སྒྲུང་བསྒྱུར་ཡ་དང་རྩོམ་ཡ་བྱས་དེ་འགྲེམས་སྤེལ་གནང་ཡ་འགོ་བཙུགས་འདུག་ར། ད་2010ནས་2020བར་དུ་ད་བྱིས་པའི་རྩོམ་རིག་གི་ད་བཙན་བྱོལ་ནང་གི་བྱིས་པའི་རྩོམ་རིག་གི་འཕེལ་རིམ་དེ་རྒྱས་ཤོས་འགྲོ་དེ་རེད་འདུག་ར། འདི་ནང་ལོགས་ལ་ད་ཚོགས་པ་ཁག་ཡིན་ནའི་རེད། མི་སྒེར་ཡིན་ནའི་རེད། དེ་ཚོ་ཡི་རྩོམ་ཡ་འགོ་བཙུགས་འདུག་དཔེར་ན་ཆ་བཞག་ན་བོད་ཁྱིམ་སློབ་གྲྭ་རེད། བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་རེད། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་བཅས། བོད་ཀྱི་གཡག་སྒོ་ཚོགས་ཆུང་། བུད་མེད་རྩོམ་པ་པོ་ཉི་མ་མཚོ་བཅས། ཨ་རི་ནང་ཡོད་པའི་དོན་གྲུབ་ཚེ་རིང་ལགས་ར་གྱོད་ཞུ་ད་ར། ཚེ་རིང་དོན་གྲུབ་ལགས། འོ་འདི་ཚོ་གི་བྱིས་སྒྲུང་ད་རྩོམ་ཡ་དང་བྲིས་ཡ་བསྒྱུར་ཡ་དེ་ཚོ་མང་པོ་ཞིག་འགོ་བཙུགས་བྱས། ད་ལྟ་ད་བོད་ཕྱི་ནང་གཉིས་རེད། ཕྱི་རྒྱལ་དང་ད་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་ད་འགྲེམས་སྤེལ་མང་པོ་གནང་བྱས། འདི་ལ་ད་ལྟ་ད་སྤྱི་ཚོགས་ཀྱི་ངོས་ནས་ཡང་དོ་སྣང་སྤྲད་དང་སྤྲད་བཞིན་པ་ཞིག་རེད་འདུག་ཞེས། ལགས་སོ། ད་ང་རང་ཚོ་དཔེར་ན་བོད་མི་རིགས་ཀྱི་སྐད་ཡིག་ལ་ཆ་མཚོན་པ་ཡིན་ན་ད་ར། ད་བྱིས་པའི་དཔེར་ན་ཅིག་ཁ་ལོ་རེ་སྒྲུང་རྩོམ་བརྗོད་ར། ད་དེ་གི་དཔེར་ན་བོད་མི་རིགས་ཀྱི་སྐད་ཡིག་ལ་ད་ཅིག་ལེགས་སྐྱེས་རེད། ད་ནང་བཞིན་གྱི་ཡང་ཅིག་གོང་འཕེལ་ཡོང་ཡ་ལ་ཕན་ནུས་འགྲོ་ག་འདྲ་ཡོང་སྐོར་བསམ་གྱི་འདུག་རེད་ལ། སྤྱིར་བཏང་ད་མི་རིགས་ག་འདྲ་འདྲ་ཞིག་ཡིན་པ་ཡིན་ནའི་ད་སོ་སོའི་སྐད་ཡིག་དེ་རྒྱུན་འཛིན་བྱེད་ཡ་ལ་ད་ན་གཞོན་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་བོད་ལ་ཆ་བཞག་པ་ན་ད་བོད་ནང་ལོགས་འགྲོ་ད་ཆ་བཞག་ན་ང་ཚོ་སྐད་ཡིག་གི་རང་དབང་ཞེ་དྲག་ཡོད་མ་རེད། ཕྱི་ལོགས་ལ་ཆ་བཞག་པ་ཡིན་ན་ང་ཚོ་གི་ད་མི་རིགས་གཞན་པ་དང་མཉམ་དུ་འདྲེས་སྡོད་དུས་ཙམ་པ་ལ་ང་ཚོའི་སྐད་ཡིག་ལ་ད་ཉེན་ཚབས་ཆེན་པོ་ཞིག་ཡོད་ར། ད་འདི་རྒྱུན་འཛིན་མི་ཉམས་རྒྱུན་འཛིན་བྱེད་ཡ་ལ་ད་ང་ཚོ་གི་ཐབས་ལམ་མང་པོ་ཞིག་ཡོད་རེད། འདི་ནང་ལོགས་ནས་ད་བྱིས་པའི་རྩོམ་རིག་དེ་ངས་གལ་ཆེ་ཤོས་འདྲ་ཞིག་མཐོང་གི་འདུག་ར། བྱིས་པ་ཚོ་ལ་ད་ཆུང་ཆུང་སྐབས་སུ་ནས་ཀློག་ཡ་གི་ཀློག་རྩལ་དེ་ཡག་པོ་ཡོད་པ་ཡིན་ན་རང་བཞིན་གྱིས་སོ་སོ་གི་ད་སོ་སོ་གི་སྐད་ཡིག་ལ་ད་ ད་རྒྱུས་མངའ་དང་ཨ་ནི་དགའ་མོས་བྱས་བྱས་ཨ་ནི་དེ་སོ་སོའི་ད་དཔེ་ཀློག་ལ་མོས་པ་སླེབས་པ་ཡིན་ན་ཨ་ནི་སོ་སོ་ཆུང་དུས་སྐབས་སུ་ནས་སོ་སོའི་སྐད་ཡིག་ལ་ཨ་ནི་ཚིག་ཕྱུག་པོ་དང་ཨ་ནི་བརྗོད་པ་ཕྱུག་པོ་དེ་ཚོ་ཆགས་བྱས་ཨ་ནི་སྐད་ཡིག་དེ་རྒྱུན་འཛིན་བྱེད་ཐུབ་རེད་བསམ་གྱི་འདུག་ལགས་སོ། ད་ངའི་དྲི་བ་མཐའ་མ་དེ་འདི་ཡིན། ད་ཁྱེད་རང་གིས་དཔེར་ན་ཆེད་རྩོམ་འདིའི་ཉམས་ཞིབ་བྱས་པའི་གི་ད་གྲུབ་འབྲས་རེད། ད་ནང་བཞིན་གྱི་ད་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་མར་ཕྱི་བལྟས་ཅིག་བྱས་པ་ཡིན་ན་ཁྱེད་རང་སྒེར་ལ་ད་ཅིག་ག་ལོར་ཚོར་བ་རེད། ད་ནང་བཞིན་གྱི་ཡང་ཁྱེད་རང་གི་དེ་སྔོན་མེད་པའི་དཔེར་ན་ཅིག་ག་ལོར་གནས་ཚུལ་གསར་པ་འདྲ་ག་རེ་ཤེས་སོང་། ལགས་སོ་ལགས། ཨ་ནི་ད་ང་རང་གིས་ད་ཉམས་ཞིབ་དེ་བརྒྱུད་ནས་སྤྱིར་བཏང་ནས་ད་ཉམས་མྱོང་མང་པོ་ཞིག་བསགས་སོང་ར། འདི་ནང་ལོགས་ནས་ད་ངེད་ཀྱིས་ད་ཤེས་ཡས་འདྲ་དེ་ད་བྱིས་པའི་རྩོམ་རིག་དེ་ད་མི་རབས་གསར་རྙིང་གི་ད་ཤེས་བྱ་ཡིན་ནའི་རེད། ཨ་ནི་རིག་གཞུང་དེ་ཚོ་ད་འབྲེལ་བ་ཆེན་པོ་ཅིག་ཆགས་ཡོད་འདུག་ར། དེ་བརྒྱུད་ནས་ཨ་ནི་ཕར་ཚུར་མི་རབས་གསར་རྙིང་ལ་ད་རིག་གཞུང་དེ་ཚོ་ད་ཕར་ཚུར་རྒྱུན་འཛིན་བྱེད་ཡ་ལ་ད་མར་སྤྲད་ཐུབ་ཡ་འདྲ་ཅིག་རེད་འདུག་ར། ཨ་ནི་གཉིས་ནས་ཨ་ནི་བྱིས་པའི་རྩོམ་རིག་ད་དེ་ད་བྱིས་པ་ལ་ཆུང་ཆུང་སྐབས་སུ་ནས་ཀློག་ཡ་གི་རྩལ་དེ་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱིས་སོ་སོའི་དཔེ་ཀློག་ལ་དགའ་མོས་བྱེད་ཡ་གི་ད་ཕན་ཐོགས་ཆེན་པོ་ཞིག་འདུག་ར། ཨ་ནི་དེའི་ཁྲོད་ནས་ད་ང་ཚོས་སྤྱིར་བཏང་ནས་ད་བྱིས་པ་ལ་ད་བྲིས་ཡས་འདྲ་ཅིག་ཡིན་ན་ད་ལས་སླ་བོ་འདྲ་ཅིག་ད་ཨ་ནི་ཨེ་འདྲ་འདྲ་ཅིག་མཐོང་ད་སྔོན་མ་ནས་ཨེ་འདྲ་མཐོང་གི་ཡོད་ར། ཡིན་ན་ཡང་ད་སོ་སོའི་ཉམས་ཞིབ་དེ་བྱས་བྱས་ཨ་ནི་ད་དེའི་ཐོག་ནས་ཨ་ནི་བྱིས་པ་ལ་ད་བྲིས་ཡས་དེ་ད་བྲིས་བཞག་མ་ཡིན་པས་འདི་ལ་ཨ་ནི་བྱིས་པ་མཉམ་དུ་གཤིབ་བྱས་ཨ་ནི་བྱིས་པའི་བསམ་བློ་དང་བསམ་བློ་དེ་ཚོ་རྒྱུས་ལོན་བྱས་བྱས་ཨ་ནི་བྲིས་ཡས་དེ་གལ་ཆེན་པོ་ཞིག་ཡིན་པ་མཐོང་སོང་། འདི་ནང་ལོགས་ནས་ད་ད་ལྟ་ང་ཚོའི་གི་ད་བཙན་བྱོལ་ནང་ལོགས་ལ་ད་སྔོན་མ་དང་བསྡུར་ན་དེང་སང་ཨ་ནི་ད་བྱིས་སྒྲུང་བསྒྱུར་མཁན་དང་རྩོམ་མཁན་དེ་ཚོ་ཏིས་མང་རུ་འགྲོ་ཡོད་རེད། ཡིན་ན་ཡང་དེ་རང་སྒང་ལ་ཨ་ནི་ཞིབ་འཇུག་བྱེད་མཁན་དེ་ཧ་ལས་པ་དཀོན་པོ་རེད་འདུག་ཞེས། ལགས་སོ། ཨ་ནི་ད་དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལན་ཞུ་གིན་ཐུགས་རྗེ་ཆེ། ལགས་སོ་ལགས་ཐུགས་རྗེ་ཆེ། གཉིས་པ་དེ་ལ་ཨ་ནི་སློབ་མ་ཚེ་རིང་བདེ་སྐྱིད་ལགས་དང་ལྷན་དུ་ཨ་ནི་མོ་རང་གི་ཨ་ནི་མཐར་ཕྱིན་ཆེད་རྩོམ་གྱི་བརྗོད་གཞི་དེ་ལ་དྭགས་བྱང་ཐང་གི་ཨ་ནི་བོད་པའི་འབྲོག་སྐད་ཀྱི་འགྱུར་འགྲོས་ལ་དཔྱད་པ་ཞེས་པའི་བརྗོད་གཞི་ཐོག་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་ཚེ་རིང་བདེ་སྐྱིད་ལགས་དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ། ལགས་སོ། ཚེ་བདེ་སྐྱིད་ལགས། ད་ང་ཚོ་ལ་དྭགས་ལ་ད་ཅིག་བྱང་ཐང་གི་དཔེར་ན་ཅིག་གནས་སྟངས་འདིའི་སྐོར་ངོ་སྤྲོད་ཞིག་གནང་རོགས་བྱེད་ད། ལགས་འོང་། ཨ་ནི་ད་བྱང་ཐང་ཨ་ནི་ལ་དྭགས་ལ་ཨ་ནི་འབྲོག་པ་དེ་གི་གནས་སྟངས་དེ་ག་འདྲ་ཞིག་རེད་ལབ་ན། ཨ་ནི་བྱང་ཐང་ལ་ཨ་ནི་ལ་དྭགས་ལ་ཨ་ནི་འབྲོག་པ་ཨ་ནི་ས་གནས་དགུ་ཡོད་རེད་ཡ། ས་གནས་དགུ་ཆ་གི་འཚོ་བའི་གནས་སྟངས་དེ་ཨ་ནི་སེམས་ཅན་ལ་བརྟེན་ནས་བསྡད་ཡོད་རེད་ཡ། ཨ་ནི་ས་ཆ་དགུ་པོ་དེ་དག་གི་ས་ཆ་ལྔ་ཅིག་ཡོད་ར། འོང་དེའི་འཚོ་བའི་གནས་སྟངས་དེ་ས་མ་འབྲོག་རེད་ཡ། ས་མ་འབྲོག་ཅིག་ཨ་ནི་བཞི་དེ་ཨ་ནི་འབྲོག་པ་རེད། ད་ཁོང་ཚོ་གི་འཚོ་བ་གི་རྒྱབ་རྟེན་དང་ཨ་ནི་འཚོ་བ་གི་ཡོང་ཁུངས་ཚང་མ་ཨ་ནི་སེམས་ཅན་གྱི་སྟེང་ནས་ཡོང་གི་རེད་ཡ། ཁོང་ཚོ་ད་སྔ་མ་བོད་ནས་བཙན་བྱོལ་དུ་སླེབས་འབྱོར་བྱས་ནས་ཅིག་ཡ། ད་ད་ལྟ་བར་དུ་ཨ་ནི་འབྲོག་པ་འཚོ་བ་དེ་མུ་མཐུད་ནས་ཡ་ད་སྐྱོང་བྱས། ཨ་ནི་ད་ཁོ་རང་སྒོ་ཕྱུགས་སེམས་ཅན་རང་ལ་འཚོ་བ་བརྟེན་ནས་བསྡད་མཁན་འབྲོག་པ་ཤ་སྟག་རེད་ལབ། ཨ་ནི་ཁོང་ཚོ་ཚང་མ་བོད་པ་རྐྱང་རྐྱང་རེད། འོང་དེ་འདྲ་རེད་ཞེས་ད། ལགས་སོ། ད་ད་ལྟ་ཁྱེད་རང་གིས་དཔེར་ན་ཆེད་རྩོམ་གྱི་བརྗོད་གཞི་དེ་ད་ག་རང་ཆགས་ཀྱི་འདུག་དཔེར་ན་ད་ཅིག་ལ་དྭགས་ལ་ཨ་ནི་བྱང་ཐང་གི་ད་བོད་པའི་འབྲོག་སྐད་ཀྱི་འགྱུར་འགྲོས་ཟེར་བ། ཨ་ནི་ད་དཔེར་ན་ཅིག་ལ་དྭགས་རང་ལ་དཔེར་ན་ད་ཅིག་ག་ལོ་རེད། དཔེར་ན་ཡོད་པའི་དཔེར་ན་ཅིག་ད་བོད་པའི་འབྲོག་པ་ཚོ་ར། ཁོ་རང་ཚོའི་སྐད་དེ་ཡང་ཅིག་འགྱུར་བ་འགྲོ་ཡ་གི་ཉེན་ཁ་རུ་ག་རེ་མཐོང་གི་འདུག་ད་ངས་དེ་དཔྱད་པ་བྱེད་པའི་བརྒྱུད་རིམ་གྱི་ཁྲོད་ལ་ཅིག་ཡོད་ར། ཨ་ནི་ངས་དཔྱད་པ་བྱེད་པའི་བརྒྱུད་རིམ་གྱི་ཁྲོད་ལ་ཨ་ནི་ད་སྐད་དེ་གི་སྒང་ལ་ཨ་ནི་འགྱུར་བ་འགྲོ་ཡ་དེ་ཉེན་ཁ་ག་འདྲས་མཐོང་སོང་ལབ་ན་ཡ། ད་ད་ལྟ་དུས་ཚོད་འདི་ལ་ཨ་ནི་འབྲོག་པ་མང་ཆེ་ད་འདི་རྒྱལ་ས་ལ་སྤོ་ཡ་འགྲོ་དང་ཨ་ནི་སེམས་ཅན་ཚང་མ་བཙོང་ནས་མེད་པ་བཟོས་ནས་ཨ་ནི་ད་ས་ཆ་ག་བ་ཡིན་ནའི་གནས་སྤོས་བྱས་འདི་མང་དུ་འགྲོ། ད་མང་དུ་འགྲོ་དུས་ཨ་ནི་འབྲོག་པ་གི་ད་འཚོ་བ་སྐྱོང་མཁན་ཅིག་ཡོད་ར། ཨ་ནི་ཉུང་རུ་ཉུང་རུ་འགྲོ་གི་རེད། ད་ཁོང་ཚོ་འཚོ་བ་སྐྱོང་མཁན་དེ་ཉུང་རུ་ཉུང་རུ་འགྲོ་ན་ཨ་ནི་ཁོང་ཚོ་གི་ད་སྔོན་མ་གི་ད་ཁོ་རང་ཚོ་གི་ཕ་མེས་ཡང་མེས་ཀྱི་ད་ཁ་སྐད་ཡོད་ར། ཁ་སྐད་འདི་ཚོ་ཨ་ནི་རྒྱུན་གནས་ད་འདི་ལ་ཡ་རྒྱུན་སྐྱོང་མཁན་ཞིག་མེད་ན་ཨ་ནི་ད་འདི་གནས་ཐུབ་མ་ར། ད་འོ་དེ་ཡིན་དུས་ཨ་ནི་འབྲོག་ས་ཉུང་དུ་འགྲོ་བ་རེད། ད་གཅིག་ནི་ཡ་ཨ་ནི་ག་ལབ་ན་ད་འབྲོག་ས་ལ་བུ་ཕྲུག་ཡོད་ར། འབྲོག་ས་ཨ་ནི་ཕ་མ་སོ་སོ་གི་ད་འཚོ་བ་ལ་མཇུག་སྐྱོང་མཁན་བུ་ཕྲུག་འདི་ཚོ་གི་ད་འབྲོག་པའི་གི་འཚོ་བ་སྒང་ལ་འདི་ག་གི་ད་དབྱིངས་དང་དོ་སྣང་དང་ཨ་ནི་སྤྲོ་བ་གི་ཀུན་ཞིག་བྱེད་ཀྱི་ཡོད་མ་རེད་ཡ། དོ་སྣང་ཞེ་དྲག་བྱེད་ཀྱི་ཡོད་མ་རེད། ཕ་མ་སོ་སོ་གི་ག་རེ་བྱེད་པ་འདི་ད་བྱེད་པ་མ་གཏོགས་ཡ། ཨ་ནི་ག་རེ་བུ་ཕྲུག་འདི་ཚོ་གི་ད་སོ་སོའི་ཕ་མའི་གི་འདི་རེད་བསམ་ནས་གལ་ཆེན་པོ་བརྩིས། ཨ་ནི་ད་འདི་འཚོ་བ་མཇུག་སྐྱོང་མཁན་བྱེད་ར། འོ་འདི་ཁག་པོ་ཆགས། འོ་འདི་ཡིན་དུས་ད་སྐད་ཅིག་སྐད་ལབ་འདི་ལ་ཨ་ནི་མི་རིགས་སྤྱི་བཏང་སྐད་ལབ་འདི་འགྱུར་བ་ག་རེ་ནས་ད་སྐད་ཚང་མ་ལ་འགྱུར་བ་ཐེབས་ཀྱི་ཡོད་ར། ད་ངས་ད་དཔྱད་པ་བྱེད་བརྒྱུད་དོན་ལ་ཨ་ནི་འབྲོག་སྐད་ཀྱི་ད་སྐད་ཅིག་ཡོད་ར། འོ་འདི་འགྱུར་བ་འགྲོ་ཡ་འདི་ རྦད་ཉེན་ཁ་ཆེ་རུ་མཐོང་སོང་ཡ། ད་འབྲོག་སྐད་འགྱུར་བ་མ་ཟད་འབྲོག་སྐད་འདི་ཡང་མེད་པ་ཆགས་ཡ་གི་ད་དེ་ཉེན་ཁ་ཆེན་པོ་འདྲ་ཞིག་མཐོང་སོང་། འོ་དེ་འདི་ད་ཨ་འདྲ་འདྲ་ཞིག་རེད་ཤག་ལགས་སོ། ད་ལྟ་གོང་ཁྱེད་རང་གིས་ད་ལྟ་ད་ཅིག་ག་ལབ་རེད། ད་ལྟ་ད་ཅིག་བོད་རིགས་ད་ཅིག་འབྲོག་སྐད་ཅོ་ར། བོད་པའི་འབྲོག་སྐད་འདི་དཔེར་ན་ད་ཅིག་འགྱུར་བ་འགྲོ་ཡ་གི་ཉེན་ཁ་ཆེན་པོ་མཐོང་སོང་ལབ་ཁྱེད་རང་གིས་གསུངས་སོང་ང་། ད་ཡིན་པས་ན་ཨ་ནི་དཔེར་ན་དེའི་ལྟ་བུའི་གི་དཔེར་ན་འབྲོག་སྐད་འདི་སྲུང་སྐྱོབ་བྱེད་ལ་ཁྱེད་རང་ངོས་ནས་ཐབས་ལམ་ག་འདྲ་གཟིགས་ཀྱི་འདུག་ད་ངས་ཀྱི་ད་དཔྱད་པ་བྱེད་པའི་བརྒྱུད་རིམ་ཁྲོད་ལ་ཨ་ནི་ད་འདི་འབྲོག་སྐད་འདི་ད་ངས་ཀྱི་ཨ་འདྲས་ད་ཉམས་འགྲོ་བ་འདི་ངས་མཐོང་ར། ད་ཉམས་འགྲོ་བ་མཐོང་དུས་ང་རང་གི་ངོས་ནས་འདི་ལ་ཡ་ཨ་ནི་ད་ཐབས་ལམ་ག་འདྲས་ཞིག་གི་སྒོ་ནས་ད་འདི་འབྲོག་སྐད་འདི་ད་སྲུང་སྐྱོབ་བྱེད་ཐུབ་ས་རེད་བསམ་བསམ་ག་འདྲས་འདྲ་བོ་ཞིག་དྲན་སོང་ན་ལབ་ན། ད་འབྲོག་སྐད་འདི་འབྲོག་པ་མི་འདི་ཨ་ནི་ད་ས་གནས་ག་བ་ནས་ད་སོ་སོ་གི་ད་སྒོ་ཕྱུགས་སེམས་ཅན་ཡིན་ནི་རེད། ག་རེ་ཡིན་ནི་བཙོང་ནས་མེད་པ་བཟོས་ནས་ས་ཆ་གཞན་པ་ཅིག་ལ་གནས་སྤོ་བྱེད་དགོས་ར། ད་གནས་སྤོ་བྱེད་མཁན་འདི་གི་ད་ད་ལྟ་ཁོང་ཚོ་འབྲོག་ས་དགུ་ཡོད་རེད་ལ་ས། འབྲོག་ས་དགུ་པོ་དེ་དག་གི་ད་ནང་ལོགས་ལ་གནས་བཞིན་པའི་འབྲོག་པ་དགུ་པོ་དེ་དག་གི་ད་མི་མང་ཚང་མ་ཡ་སྡེབ་གཅིག་ཏུ་ས་ཆ་གཅིག་ནང་གཞན་པ་གཅིག་ལ་སྤོས་ནས་ཨ་ནི་ཁོང་ཚོ་གི་ད་འཚོ་བ་གནས་སྟངས་འདི་མ་འདྲ་ཆགས་ཡོད་རེད་དེ། ཡིན་ནའི་སྐད་ཀྱི་ཐོག་ལ་ཨ་ནི་རྒྱུན་སྐྱོང་བྱེད་ཡས་ཀྱི་ད་དེ་དུས་ཚོད་མང་ར་ར། འདི་ནང་དུ་ཁོ་རང་ཚོ་སྔོན་ནས་ད་ཤི་བསྡད་པ་རྐྱང་རྐྱང་ཡིན་དུས་ཁོ་རང་གི་ད་ཁ་སྐད་སྒང་ལ་དེ་གནས་ཐུབ་ཡས་ཀྱི་ཨ་ནི་ཐབས་ལམ་ཡག་ཤོས་ཅིག་མཐོང་སོང་ར། གཉིས་ནི་ག་རེ་མཐོང་སོང་ལབ་ན་ད་ངའི་སྐད་འདི་ལ་ཡ་ཨ་ནི་ད་གལ་ཆེན་ཡིན་པ་དེ་ངོས་འཛིན་ཡ་དེ་གལ་ཆེན་པོ་རུ་མཐོང་སོང་ར། ད་སྐད་འདི་གལ་ཆེན་པོ་རེད་འདུག་ལ། འདི་ལ་ཡ་ད་བདག་གཉེར་བྱེད་ཡ་ནི་རེད། སྲུང་སྐྱོབ་བྱེད་ཡ་ནི་རེད། ཨ་ནི་ད་སྐད་ཅིག་བཤད་པ་ཡིན་ན་ཡང་ཨ་ནི་གཙང་མ་རྒྱག་ཡ་ཅིག་ཡོད་ར། གཙང་མ་བསྲེ་ལྷད་མེད་པ་ཨ་ནི་གཙང་མ་གཙང་རྐྱང་རྒྱག་ཡ་དེ་གལ་ཆེན་པོ་མཐོང་སོང་ར། གཉིས་ནི་ཨ་ནི་ད་ག་རེ་ད་སྐད་འདི་ད་འདི་ཉེན་ཁ་འགྲོ་ར། ད་འགྲོ་དུས་ཁོ་རང་ཚོ་ཡི་འཚོ་བའི་གནས་སྟངས་ཀྱི་ད་འཚོ་བའི་གནས་སྟངས་དང་སྤྱི་ཚོགས་ཀྱི་གནས་བབ་དང་འདི་བསྟུན་ནས་ད་འགྱུར་བ་འགྲོ་ར། འགྱུར་བ་འགྲོ་དུས་མ་ལ་ཨ་ནི་ཁོ་ཚོ་ནང་ལོགས་ལ་ད་སློབ་སྦྱོང་མེད་མཁན་འདི་མང་ང་ཡོད་དུས་ཡ་ཨ་ནི་ད་སློབ་སྦྱོང་གི་མཐུན་རྐྱེན་བྱོས་ར། འོ་འདི་མང་ང་བསྐྲུན་ཡ་འགྲོ་དང་ཨ་ནི་ད་འབྲོག་ས་འདི་ད་ལྟ་ཡོད་བཞིན་པ་འདི་སྒང་ལ་ཡ་ཁོ་ཚོ་གི་འཚོ་བ་གནས་སྟངས་ཀྱི་དཀའ་ངལ་འདི་ད་སེལ་ནས་ཡ་ཨ་ནི་ད་ཁོ་ཚོ་མུ་མཐུད་ནས་ད་འབྲོག་པ་གི་འཚོ་བ་འདི་ལ་སྒང་ལ་ཡ་ཨ་ནི་མུ་མཐུད་ནས་ད་གནས་ཐུབ་ཡ་གི་ཨ་ནི་ག་ཚོད་ང་ཚོས་ད་རོགས་རམ་ད་ཚོགས་པ་ཚོགས་ཁག་དེ་ཚོ་གི་རོགས་རམ་བྱེད་ཡ་ནི་རེད། ཨ་ནི་ཡང་ག་རེ་བོད་གཞུང་ནས་རོགས་རམ་བྱེད་ཡ་ནི་རེད། ད་ཁོ་ཚོ་ལ་ཡ་སློབ་སྦྱོང་འགྲོ་བསྐྲུན་ད་ཁོ་ཚོ་ལ་སློབ་གྲྭ་ཡོད་ར། སློབ་གྲྭ་ཡོད་པ་འདི་ཡང་སྒང་ལ་སློབ་གྲྭ་མང་བ་བཟོས། ཨ་ནི་བུ་ཕྲུག་དེ་ཚོ་ལ་ད་དེ་མཐུན་རྐྱེན་མང་བ་བསྐྲུན་ཡ་ན་ཨ་ནི་ད་འབྲོག་སྐད་འདི་གནས་ཐུབ་ཡ་གི་ཨ་ནི་རེ་བ་ཆེན་པོ་ཡོད་རེད་བསམ་གྱི་འདུག་ངའི་བསམ་པ། ལགས་སོ། ད་ངས་འདི་བཅར་འདྲི་མཇུག་མ་བསྡུས་གོང་དེ་ལ་ཁྱེད་རང་དྲི་བ་མཐའ་མ་དེ་འདི་ཡིན། ད་ཁྱེད་རང་གིས་དཔེར་ན་ཆེད་རྩོམ་གྱི་གྲུབ་དོན་གཙོ་བོ་དེ་ག་རེ་ཡིན་མིན་ད་སྐར་མ་གཅིག་གི་ནང་ལ་ཅིག་གསུང་རོགས་བྱེད་ད། ལགས། ད་ངེད་ཀྱི་དཔྱད་རྩོམ་དེ་གི་ད་གྲུབ་དོན་གཙོ་བོ་ལབ་ན་འདི་རེད་ཡ། ད་ད་ལྟ་བར་དུ་ཨ་ནི་ད་ལ་དྭགས་ལ་བོད་པ་འབྲོག་པ་ཡོད་རེད། ད་ཡོད་པ་ད་ཚང་མ་ཧ་གོ་རེད། ད་ཡིན་ནའི་འབྲོག་པ་སྐད་འདི་སྒང་ལ་འགྱུར་བ་ག་འདྲས་འགྲོ་ཡི་ཡོད་རེད། དེ་ཚང་མ་ཤེས་དགོས་རེད། ཡིན་ནའི་འགྱུར་བ་དེ་འགྲོ་སྟངས་དེ་གི་ད་ཁ་སྐད་ཅིག་ཡོད་ར། ཁ་སྐད་དེ་ཨ་ནི་ཡིག་ཐོག་སྒང་ལ་ཡ་ཨ་ནི་ཟིན་བྲིས་དུ་ད་ཕབ་ཐུབ་མཁན་དེ་དཀོན་པོ་ར། ངས་འོང་དེ་ང་རང་གིས་གང་ཐུབ་ཐུབ་ཀྱིས་ད་འགྱུར་བ་འགྲོ་རྒྱུ་ཞིག་ཡོད་ར། ཁ་སྐད་དེ་ཚོ་ངེད་ཀྱི་ཡི་གེ་སྒང་ལ་ཨ་ནི་ཕབ་ནས་ཨ་ནི་ག་རེ་ཁ་སྐད་དེ་ཚོ་ཡི་གེ་སྒང་ཕབ་ནས་ཡི་གེ་དང་བསྟུན་ནས་ཨ་ནི་ངེད་ཀྱི་གྲུབ་དོན་ཞིག་བཏོན་ཡོད་ལེ། འོང་དེ་རེད་ཚོ། ལགས་སོ། དེ་རིང་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་ཨ་ནི་ཚེ་རིང་བདེ་སྐྱིད་ལགས་དང་ཨ་ནི་ཤེས་རབ་སྐྱིད་ལགས་གཉིས་ནས་ཨ་ནི་ཁོ་རང་གཉིས་ཀྱིས་ཨ་ནི་གཙུག་ལག་རབ་འབྱམས་པའི་མཐར་ཕྱིན་གྱི་ཆེད་རྩོམ་གྱི་བརྗོད་གཞི་ཁག་གི་སྐོར་ལ་གླེང་མོལ་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་གི་ཡིན། ཐུགས་རྗེ་ཆེ།